དམག་མི། འོ་མ་ག་མག་མི་དམག་མི། Soldier། ཇག་པ། ས་བ་བཏགས་སྦ་ར་བཏགས་སྦྲ་ག་ཇག་པ། ཇག་པ། Mailman། འབྲོག་པ། འ་འོ་བ་ར་བཏགས་འབྲ་ན་རོ་འབྲོ་བ་འབྲོག་པ། འབྲོག་པ། Nomad། ཉེན་རྟོག་པ། ཉེན་རྟོག་པ། ཉ་རི་མོ་ཉེ་ན་ཉེན། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་པ། ཉེན་རྟོག་པ། Police officer། གཞས་པ། ག་འོ་ཞ་ས་གཞས་པ། གཞས་པ། Singer། སྒྱུ་མ་མཁན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ། མ། མ་འོ་ག་ན་མཁན། སྒྱུ་མ་མཁན། The magician། ཁ་ལོ་བ། ཁ་ལོ་བ། ཁ་ལ་ན་རོ་ལོ་བ། ཁ་ལོ་བ། Driver། འཚེམ་བཟོ། འཚེམ་བཟོ་བ། ཚ་རི་མོ་ཚེ་མ་འཚེམ། བ་འོ་ས་ན་རོ་བསོ་བ། འཚེམ་བཟོ་བ། Tailor། ཤིང་བཟོ་བ། ཤ་གི་གུ་ཤི་ང་ཤིང་། བ་འོ་ས་ན་རོ་བསོ་བ། ཤིང་བཟོ་བ། Carpenter།